རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་ཁ་སང་ངས་ནག་རྙོག་ཚོགས་འདུ་གི་སྐབས་དེ་བྱས་ཏེ་ང་ཚོ་ཁྲལ་བསྡུ་དགོས་ཡས་དང་དེ་རིང་མང་པོ་བཤད་བསྡད་ཡིན། ད་དེ་རིང་ངས་ག་རེ་ཤོད་ཟེར་ན། ང་ཚོའི་རུ་མདོ་གི་ནང་ལ་དང་པོ་དེ་འཛིན་སྐྱོང་སྐོར་ཞུ་ཆོག་ཞིག་ང་ཚོ་དེ་ད་སྔས་མ་སྔས་མ་ག་རེ་ག་རེ་བྱུང་དེ་ལོ་རྒྱུས་དེ་ག་གེ་མི་འདུག་ང་རག་མ་སོང་། དེ་ནས་གུ་གེ་ཆོས་རྒྱལ་སྐབས་ཀྱི་གནས་ཚུལ་དེ་ཚོ་ཡང་རག་མ་སོང་། འཛིན་སྐྱོང་ག་རེ་བྱེད་ཀྱི་འདུག་ད་ང་ཚོ་1680ཐམ་པ་ད་79ནས་དེ་ནས་ཨ་ནི་མི་དབང་དགའ་ལྡན་ཚེ་དབང་གིས་དམག་ཁྲིད་ཀྱི་མངའ་རིས་ལ་ཡང་དམག་རྒྱག་ག་ཕེབས་ར། ལ་དྭགས་ད་ལ་དྭགས་ཕར་འགྲོ་བཏང་བྱས་རྒྱ་གཞུང་འོག་ལ་བཅུག་ཡས་བྱེད་དུས། ད་དེ་རྒྱ་གཞུང་གི་འོག་ནས་ཕྱོགས་ནས་1679གི་འགོ་ནས་བྱས་བྱས། ཨ་ནི་ཡང་ང་ཚོ་ལུང་པ་དེ་ནས་ཕྱིན་བྱས་ད་ལྟའི་ལམ་ཁ་ཡོད་རེད། མི་དབང་དགའ་ལྡན་ཚེ་དབང་གིས་ཨ་ནི་ཤིང་རྟ་འཁོར་ལོ་ཕྱིན་པའི་གི་ལམ་ཁ་ཟེར་ལམ་ཁ་དེ་འདྲ་ག་ལ་གང་འཚམ་དེ་འདྲ་བཏོན་ཡོད་རེད། དེ་བྱས་ད་དེ་ནས་འཛིན་སྐྱོང་སོགས་ཀྱི་ད་80གྲངས་བྱས་བྱས་ག་ཅན་གཞུང་དགའ་ལྡན་ཕོ་བྲང་གི་ཆབ་འོག་ཏུ་འདུས་ནས། ཨ་ནི་ང་ཚོའི་ལུང་པ་དེ་སྤྱི་ཁྱབ་ང་ཚོ་དཔོན་སྡེ་མ་རེད། ཨ་ནི་ཡང་དེ་རེད་བྱས་ད་ལྟ་ཅིག་ག་ཚོད་རེད། རྫོང་ཁག་གི་རྫོང་དཔོན་ཁག་གི་ཁོངས་ལས་མ་རེད། ཨ་ནི་བྱང་རྒྱུད་ལྟ་ཙམ་ལྷོ་རྒྱུད་ལྟ་ཙམ་བྱས་བྱས་རང་ཁོངས་སྤྱི་ཁྱབ་ཐེན་ཛིན་གྱི་འོག་ལ་རེད། བྱས་ཙང་ང་ཚོའི་ལུང་པ་དེ་ག་རེ་ཡོད་ཟེར་ན་འཛིན་སྐྱོང་བྱེད་མཁན། ད་སྤྱིར་བཏང་ང་ཚོ་མངའ་རིས་ནང་མང་ཆེ་བྱང་རྒྱུད་ལྟ་ཙམ་ལྷོ་རྒྱུད་ལྟ་ཙམ་གཉིས་ཨ་ནི་འབྲོག་པ་ཤ་སྟག་བྱས། སྤྱི་ཁྱབ་དང་འགོ་པ་དང་དེ་རུ་བ་ལ་ཡོད་ས་འགྲོ་སྟངས་གཅིག་པ་འགྲོ་གི་ཡིན་པ་རེད། བྱས་ཙང་ང་ཚོའི་ལུང་མདོ་ལ་ག་རེ་ཟེར་ན། སྤྱི་ཁྱབ་གཅིག་བྱས། ད་དེ་གསོ་མཁན་རེད་སྤྱི་ཁྱབ་དེ། དེ་ནི་འགོ་པ་གཉིས་དགོས་རེད། འགོ་པ་གཉིས་འོག་དེ་ལ་དྲུང་ཡིག་གཅིག་བྱས་དེའི་གི་ལས་རོགས་གཅིག་དགོས་རེད། དེ་ནི་དམག་དཔོན་གཉིས། ད་དེ་རུ་མདོ་གི་ཐུན་མོང་མ་ཡིན་པ་དེ་དམག་དཔོན་གཉིས་དགོས་རེད། དམག་ང་ཚོ་དེ་1860དམག་བྱུང་ན་1860འགྲོ་གོང་གི་བྱས་བྱས་དེ་འདུག་གི་ཨ་ནི་དམག་དཔོན་གཉིས་བྱས། ཨ་ནི་ལྕོག་དཔོན་གཉིས་བྱས། ཨ་ནི་ཤོན་གཉིས་ཟེར། ང་ཚོ་ཤོན་ཟེར་རེད། སྤྱིར་བཏང་བྱས་ན་ཤིང་དཔོན་བྱས་བྱས་ཨ་ནི་སྒྲིག་ཆས་བྱེད་མཁན་འགན་ཁུར་དེ་འདྲ་གཉིས་བྱས། ད་ཁོ་ཚོ་མི་12སོ་གཅིག་གིས་ག་ཚོད་11རེ་གཅིག་འགན་སྐྱོང་འཛིན་སྐྱོང་བྱེད་ཀྱི་རེད། ད་ཁ་སང་ངས་ཞུས་པ་དེ་ང་ཚོ་ཁྲལ་སྡེ་པ་གཞུང་ལ་ཕུལ་དགོས་ཡས་ཀྱི་ཁྲལ་མང་པོ་ཞུ་བྱེད་མཁན་ག་ཚོད་ཞུས་སོང་། ད་དེ་ག་འདྲས་བསྡུ་གི་རེད། ག་ནས་བསྡུ་གི་རེད། ཨ་ནི་དེ་ཡོང་སྒོ་ཞིག་དགོས་ར། དེ་ང་ཚོ་ག་ཟེར་ན་ར་ལུག་དང་ད་གཡག་དེ་གྲངས་ཀ་རྒྱག་དགོས་རེད། དེ་གྲངས་ཀ་བརྒྱབ་བྱས་བྱས་ཨ་ནི་ད་དེ་ལོ་གསུམ་གསུམ་ནས་གྲངས་ཀ་རྒྱག་རེད། ལོ་གསུམ་གསུམ་གྲངས་ཀ་བརྒྱབ་དུས་ཀྱི་ཨ་ནི་ར་ལུག་ང་ཚོ་དེ་འདི་རེད། ཀུམ་ལེབ་མ་རེད། རྐྱང་ལེབ་རེད་ཟེར། ལེབ་ཟེར་རེད། ར་ལུག་21ལ་ལེབ་གཅིག་རེད། གཡག་བཞི་ལ་ལེབ་གཅིག་རེད། ཨ་ནི་སྔས་མ་ངས་གོ་ཡི་དེ་ན་རྟ་གཉིས་ལ་ལེབ་གཅིག་རེད་ཟེར་གོ་སོང་། གཞུག་གུ་དེ་ད་ལྟ་ངས་ངོ་ཤེས་པ་ཁ་ཤས་བྱེད་དུས་སྔས་མ་ངས་སྒོ་བཀྲ་རྒྱ་ལ་ངས་སྐད་འདི་ཞུས་བྱུང་མ་སོང་། དེ་གཞན་དག་ཅིག་བྱེད་དུས་རྟ་དེ་ཕལ་ཆེར་ཁྲལ་རྒྱག་དགོས་མེད་བཟོ་འདྲ་བཤད་སོང་། ག་ཟེར་ན་དེ་དམག་རྟ་རེད། ང་ཚོ་ལུང་པ་དེ་དམག་ལངས་སོང་ན་དམག་མི་འགྲོ་དགོས་རེད། ཁོ་རྟ་ཁྲིད་དགོས་ཀྱི་ཡོད་རེད། ཨ་ནི་བྱང་རྒྱུད་མ་ཚད་ཇག་པ་ཤོར་སོང་ན་གངས་རིན་པོ་ཆེ་རྗེས་རྗེས་མ་ཇག་པ་དེ་འགྲོ་མང་པོ་སྟོན་པོ་དེ་ཚོ་ལ་ཇག་པ་རམ་མདའ་འགྲོ་རེད། ས་ནག་ཆུ་མ་རྒྱ་སྡེ་ས་མཚམས་མ་ལུས་པ་དེ་རམ་མདའ་འགྲོ་དགོས་རེད། དེ་འདྲ་བྱས་རྟ་ལ་ཨ་ནི་ཁྲལ་རྒྱག་མ་རེད། ཉམ་རང་ཨ་ནི་སྒོ་ནོར་ཁྲལ་རེད་ཟེར་མཁན་གྱི་དེ་ཚོ་ད་ངས་རྟ་གསལ་པོ་རང་ཞུ་མ་སོང་། ད་དུད་འགྲོ་ཚང་མ་ལེབ་བསྔོག་བྱས་ལེབ་དེ་ལོ་གསུམ་ཙམ་བསྔོག་དུས་བསྔོགས་ནི། ད་དེ་རིང་བསྔོགས་ཡིན་ན། དེ་རིང་བཅས་ཀྱི་རྗེས་མ་ལོ་གསུམ་བར་དེ་ལ། ད་དུད་འགྲོ་གང་ཡོད་ལེབ་ག་ཚོད་དེ་ལེབ་འདྲ་འདུག་རེད། ད་རྗེས་མ་ལོ་གསུམ་རིང་ལེབ་ག་ཚོད་དེ། ཨ་ནི་དུད་འགྲོ་ལེབ་གཅིག་ལ་ཨ་ནི་ཁ་སང་ངས་སྤྲད་དགོས་དེ། མར་ག་ཚོད་སྤྲད་དགོས་འདུག་བལ་ག་ཚོད་སྤྲད་འདུག་ར་སྤུ་ག་ཚོད་འདུག་ཨ་ནི་དངུལ་ག་ཚོད་ད་དེ་བྱས་ལེབ་དེ་རྩིས་རྒྱབ་བྱས་རེད། ད་ལེབ་400གི་ཨ་ནི་ཁྲལ་འདུག་རེད། ལེབ་400གི་ཁྲལ་འདུག་དེ་བྱས་ནས་ཀྱི་ཨ་ནི་ག་ཚོད་ག་ཚོད་དེ་ཁྱེད་རང་ལ་ད་ག་ཚོད་ཅིག་ཕབ་རྒྱག་ཁྱེད་རང་ལ་ད་ག་ཚོད་ཕབ་རྒྱག་བྱས། དང་པོ་དེ་དྲུང་ཡིག་ད་སྤྱི་ཁྱབ་ཚོགས་འདུ་བྱུང་རེད། ད་ནག་རྙོག་ཚོགས་འདུའི་སྐབས་དེ་ལ་ག་རེ་བྱུང་ཟེར་ཞུ་ན། འགོ་བྱེད་11རེད། ད་དེ་ཚང་མ་བྱས། ཨ་ནི་ང་ཚོའི་ལུང་པའི་གི་སྐད་ཆ་གི་ཁ་ལུགས་རེད། དུ་བ་གནམ་ལྡིང་། དུ་བ་གནམ་ལ་སྟོན་མཁན་ཚང་མ་ནང་རེ་རེ་མི་རེ་རེ་དེ་འཛོམས་དགོས་རེད། ད་དེ་བྱེད་དུས་ཨ་ནི་ཁྱེད་རང་གི་སྔས་མ་ད་ཁྲལ་ག་རེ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 ་བསྡུས་པ་ཡིན་པ། ཡར་ག་རེ་ག་རེ་ག་རེ་ཕུལ་ཡིན་པ། དེ་ནས་འུ་ལག་ག་རེ་ག་རེ་ག་རེ་རྒྱག་དགོས་བྱས་དེ་ཨ་ནི་དྲུང་ཡིག་གི་ཐོ་ཀློག་དགོས་རེད། དྲུང་ཡིག་ཐོ་ཀློག་དུས་ནང་མི་དེ་ཚོ་གིས་ངས་དེ་ད་ག་རང་རེད་ད་ག་རང་རེད་བཤད་བྱས་ཨ་ནི་ཐོ་དེ་བྱེད་དུས་ད་དེ་བྱེད་དུས་ད་བསྡུས་ཡག་ག་ཚོད་བྱུང་འདུག་མ་བསྡུས་ཡག་ག་ཚོད་བྱས་འདུག་ཨ་ནི་འུ་ལག་ག་ཚོད་རྒྱུག་འདུག་འུ་ལག་མ་རྒྱུག་ག་ཚོད་འདུག་དེ་རྩིས་རྒྱབ་བྱས་ནང་རྙོག་བཟོ་དུས་སྐབས་དེ་ལ་ཨ་ནི་ཁྲལ་ཏག་ཏག་རྒྱུག་ལས་ཀ་ག་རེ་ཏག་ཏག་བྱས་འདུག་ན་ཨ་ནི་རྩིས་མེད་རེད། རྩིས་རྒྱག་དགོས་མ་རེད། ད་ང་ཚོ་རྒྱུ་ཡོང་མཁན་གྱི་རྒྱུ་ད་ཚང་མ་ར་ལུག་བལ་བསྡུས་ཡོད་རེད། མར་བསྡུས་ཡོད་རེད། ད་དངུལ་སྤྲད་ཡོད་རེད། ད་གསེར་མེར་ཚང་མ་ད་ཡོད་མ་དེ་གསེར་སྤྱི་ཁྱབ་དང་ཁོ་ཚོ་གི་ཨ་ནི་ད་ཐེབས་ཀྱི་གནང་ཡོད་རེད། དེ་བ་ཁྱོང་ཕུལ་ཆོག་ཆོག་དེ་ཡིན་ན་དེ་ང་ཚོ་མི་ལ་གོ་གོ་ད་གསེར་དངུལ་ག་རེ་ན་བྱས་ཙང་དེ་ཡིན་དུས་ཀྱི་དེ་བྱས་ཙང་མང་རྩིས་རྒྱག་དགོས་རེད། ད་ལོ་གསུམ་གསུམ་ནས་ཨ་ནི་སྤྱི་ཁྱབ་ཡང་གསར་པ་བདམས་དགོས་རེད། ད་དེ་དུས་སྤྱི་ཁྱབ་བདམས་པའི་སྐབས་དེ་ལ་ཨ་ནི་སྔོན་མ་འགོ་བྱེད་བྱེད་མྱོང་མཁན་མི་རྒན་ལོ་60་མི་ག་ཚང་ཤོད་ན་གི་ཨ་ནི་འདི་བྱེད་དགོས་མ་རེད། མི་དྲག་རྒྱུག་དགོས་མ་རེད་ལ་ལས་གནས་འཁུར་དགོས་མ་རེད། ཡིན་ན་ཡང་ཁ་རྒན་པ་བྱས་བྱས་ནས་གི་མཐོང་ཆེན་པོ། སྲིད་དོན་ཆེན་པོ་ད་དེ་འདྲའི་སྤྱི་ཁྱབ་བདམས་དགོས་ཀྱི་ཡོད་རེད། འགོ་བ་བདམས་དགོས། དམག་དཔུང་ཚང་མ་དང་ཁ་རྒན་པ་ཚང་མ་ཕེབས་རོགས་བྱེད་བྱས་ཨ་ནི་ཅིག་ཕེབས་སྐྱེལ་ག་ཚད་ཕེབས་བསུ་ཞུ་བ་མི་བཏང་དགོས་ཡོད་ན་བཏང་། ཁོ་ཚོར་དམིགས་བསལ་གདན་ཐོབ་ཡར་ཕུལ་བྱས་བྱས་ཨ་ནི་ཁོ་ཚོ་གི་ལམ་སྟོན་བྱེད་བྱས་བྱས་ཨ་ནི་སྤྱི་ཁྱབ་ཀྱི་ཨ་ནི་དེ་མི་ངོ་མ་གཅིག་དང་ངོ་འདྲ་བྱས་གཉིས་བྱས་བྱས་ཨ་ནི་འགོ་བ་དང་བྱས་བྱས་དེ་ཐོ་དེ་ཆ་ཚང་བྱས། ད་ཐག་ཡག་པོ་ཞིག་གཅོད་མ་ཐུབ་ན་ཚོགས་ཆུང་བགོ་བཤའ་རྒྱག་རེད། ཚོགས་ཆུང་བགོ་བཤའ་རྒྱབ། ཚོགས་ཆུང་བགོ་བཤའ་རྒྱབ་དེ་ནི་ཐོ་བྱས་བྱས་ཨ་ནི་སྤྱི་བཏང་བྱས་ན་འོས་བླུགས་བྱས་ད་ལྟ་འོས་གསང་བའི་འོས་དེ་བཏང་མི་འདུག་བ། ཡིན་ན་ད་གི་མི་ཚོགས་ཆུང་ནས་མི་བྱས་དེ་བྱས་མངའ་རིས་སྒར་ལ་ཡར་ཕུལ། མངའ་རིས་སྒར་ལ་ཡར་ཕུལ་ཟེར་ན་མངའ་རིས་སྒར་གྱིས་མར་ཆོག་མཆན་གནང་བྱས་སྤྱི་ཁྱབ་འདི་ངའི་ཡིན། ལོ་གསུམ་འདི་ངའི་ཡིན་དེ་ལབ་དགོས། ད་ང་ཚོ་འབྲོག་པའི་ལུང་པ་ལ་ལས་བྱེད་བྱེད་མཁན་དེ་ཚོ་ཞེ་བདེ་བོ་དགོས་རེད། རྒྱུ་ག་ལ་གང་འཚམ་དགོས་རེད་ད། ཁ་བདེ་བོ་གཅིག་པོ་འགྲིག་གི་ཡོད་མ་རེད། རྒྱུ་མ་བྱུང་ཡིན་ན་བདེ་བོ་ཡོང་ཕུལ་དགོས་དེ། རྔམ་སྟོན་ག་ལ་གང་འཚམ་ཕུལ་དགོས་ན་ཆ་ཚང་ཕུལ་དགོས་རེད་ད། སེར་པོ་མར་ལོག་འགྲོ་དུས་སེར་པོ་དངུལ་ག་རེ་དང་མར་ག་རེ་དེ་ཆ་ཚང་ཁོ་ཚོ་རྒྱུ་ངས་སྤྲད་ཆད་ཡོད་ན་སྤྲད་བཞག་རེད། ང་ཕུལ་ཤོག་རེད། བྱས་ཙང་རྒྱུ་ག་ལ་གང་འཚམ་ཞིག་དགོས་རེད། རྒྱུ་ག་ལ་གང་འཚམ་མེད་པ་ཅིག་ཁ་བདེ་བོ་ཡོད་ཚད་ཀྱིས་ངས་འཇོན་ངས་བྱེད་དགོས་བྱས་བྱས་དེ་འདྲ་ད་བཀོད་བཀོད་ཀྱི་མ་རེད། ཁོ་གས་བྱེད་དགོས་ཡིན་ལབ་ཀྱི་མ་རེད། རྔམ་སྟོན་སྤྲད་མ་ཐུབ་དེ་བྱུང་ན་ཨ་ནི་དེ་འཚོ་བ་རང་ལ་དཀའ་ངལ་འཕྲད་ཀྱི་རེད། ད་དེ་ནི་དེ་ང་ཚོ་ཁྲལ་དེ་ཏག་ཏག་ནང་རྙོག་ཚོགས་དུས་དེ་རྩིས་རྒྱབ་ས་དང་ཡང་ཕར་ཚུར་ཆད་དང་ཐོན་ཡོད་ན་ཆད་ཀྱི་སོ་ང་ཚོར་གུན་གསབ་སྤྲད་དགོས་རེད། དེ་འདི་ཡོད་རེད། གཏམ་དཔེ་ཡོད་རེད། ཆུ་ཆད་པའི་ཆད་ཐག་ཆོད་ན་ནང་ཐིག་པའི་ཐིག་ཐག་མ་ཆོད་ཅེས་བྱས་དེ་བ་གཞུང་ལ་ད་དེ་ཕུལ་ས་རེད་ཀྱི་ང་ཚོའི་ཕར་ཚུར་ཕར་སྤྲད་ཚུར་ལེན་བྱེད་དགོས་དུས་ཨ་ནི་ཟླ་བ་གཅིག་ནང་ཚུད་ལ་ཆ་ཚང་ཨ་ནི་སྤྲད་ཚར་དགོས་རེད། དེ་ཟླ་བ་གཅིག་དེ་སྤྲད་ཕར་ཚུར་སྤྲད་མ་ཚར་ན་ཡང་ཁོ་ང་ལ་སྤྲད་མ་བྱུང་བྱས་བྱས་འོ་དེ་རྙོག་དྲ་བཤད་ཡས་ཀྱི་ཁ་མཆུ་བཙུགས་ཡས་ཀྱི་ཉེན་ཁ་ཅིག་ཡོད་རེད། དེ་རིང་གི་ང་ཚོ་ག་ཚོད་དེ་བ་གཞུང་ཁྲལ་ཕུལ་མ་ཐུབ་བྱས། ཁྲལ་བསྡུ་དགོས་ཡས་དེ་མ་ཕུལ་བྱས་ཐེབས་སོང་། ཨ་ནི་ལོ་གཅིག་མ་ཕུལ་གཉིས་མ་ཕུལ་བྱས་ཨ་ནི་འུ་ལག་ཡང་མ་རྒྱུག་བྱས་བྱས་བྱས་ན་ཨ་ནི་བྲོས་འགྲོ་ན་མ་གཏོགས་ཀྱི་གཞན་བསྡད་ས་ཡོད་མ་རེད། ད་དཔེར་ན་ད་ལྟ་འདི་འདུག་བ། གང་དེ་ནིང་འདི་ད་ལྟ་ཚེ་རིང་ཤཱཀྱ་གིས་ང་ལ་འདི་འདྲ་ཞིག་གནས་ཚུལ་འདི་འདྲ་གནས་ཚུལ་གཉིས་བཏང་སླེབས་སོང་། དེའི་ནང་ག་རེ་འདུག་ཟེར་ན། རྩབ་རམ་རྫོང་ནས་ཀྱི་གླིང་མི་ལ་མི་40ཞལ་གྲངས་ཀྱི་མིང་ཐོ་དང་བཅས་པ་བྱས་པའི་གི་དེ་འདྲ་ཅིག་འདུག་དེ་མཁྱེན་གྱི་ཡོད་པས་ཟེར་ཅིག་བྱུང་། དེའི་མཇུག་དེ་ཡང་མི་70དོན་གྲངས་ཅིག་ཨ་ནི་ད་སི་ཀིམ་ལ་བྲོས་ཤག་ཨ་ནི་སི་ཀིམ་ནས་ཚུར་རྒྱ་གར་གཞུང་གི་ཨ་ནི་རྩབ་རམ་རྫོང་དཔོན་གྱི་རྒྱ་གར་གཞུང་གི་ཚོང་པ་རྒྱ་མ་ཚོང་དོན་སྐུ་ཚབ་མཉམ་པོ་ཚུར་ཁྲིད་རོགས་བྱས་བྱས་ནས་སི་ཀིམ་ལ་ཡང་སྡེ་པ་གཞུང་གི་རྩབ་རམ་རྫོང་གི་ཕྱག་བྲིས་ཅིག་ཕུལ་འདུག་བ། ཨ་ནི་དེ་ནས་ཀྱི་གླིང་མི་ལ་ཡོད་པ་དེ་རྩབ་རམ་རྫོང་དཔོན་གྱི་མི་400་མིང་ཐོ་ཡོད་པ་ཆ་ཚང་དེ་ཀློག་ཚུར་སྤྲད་རོགས་བྱས་བྱས་མིང་ཐོ་ཕུལ་འདུག་བ། ད་དེ་ཚོ་ཀློག་ཡོད་མེད་དེ་ངས་ཧ་མ་གོ། ང་གསལ་བོ་མ་ཤེས། མཇུག་མཇུག་དེ་ང་ད་ལྟ་ཀོ་ལི་གྷལ་ཅིག་འགྲོ་བའི་སྐབས་ལ་མི་ཁ་ཤས་ཐུག་སོང་། ད་ལྟ་དེ་ཧོར་བ་རྒྱན་ཤོག་ནང་ལ་འདུག་ཇེ་བི་ལེཇ་ནང་ལ་རྒན་འཁོགས་གཉིས་འདུག་བ། དེ་གཉིས་ཨ་ནི་ཁོ་ཡིན། ཧ་ཛ་ཀ་བས་ཀྱི་ཇག་པ་བརྒྱབ་བྱས་དུད་འགྲོ་ཚང་མ་དེ་དེ་ལོ་གཅིག་གཉིས་དེ་འཕྲད་ཐུབ་མ་ཐུབ་བྱས། ཨ་ནི་དཔེ་དཀའ་ངལ་འདུག་ཨ་ནི་དེ་བྲོས་ཡོང་བ་ཡིན། བྲོས་བྱས་ནས་གླིང་མི་ལ་བསྡད་པ་ཡིན། གླིང་མི་ལ་བསྡད་ནས་ཨ་ནི་ག་ཆེན་དེ་ནི་ཨ་ནི་ལོ་ད་ག་ཆེན་གྱི་ཁོ་ཚོ་ཁོ་བྱས་ཨ་ནི་ཆང་ས་བརྒྱབ་བྱས་དེར་བྱས་སྐབས་ལ་ཨ་ནི་འདི་བྱས་སོང་། བུ་ཤོར་བྱས་ནས་ཚང་མ་བུ་ལབ་སོང་། ང་ཚོ་གཅིག་པ་ཆགས་སོང་ཨ་ཟེར་འདུག་བྱས་ཙང་ཨ་ནི་དེ་ནི་གི་མ་མཉམ་པོ་ཡོང་ཡིན་ཟེར། ཨ་ནི་མ་ད་ལྟ་ཀུལ་གལ་ཇེ་བི་ལི་ལ་སླེབས་འདུག་བྱས་ཙང་ཁྲལ་སྐྱབས་མ་ཐུབ་ཡིན་ན་བུ་འགྲོ་ན་མ་གཏོགས་མེད་རེད། བྱས་ཙང་ད་ཁྲལ་དེ་དང་པོ་དེ་དེ་ཡིན། ད་དེ་ནི་ངས་ད་ལྟ་སའི་ན་ཡི་མ་འདྲ་དུ་དང་དང་དེ་བེ་འདྲ་དེ་ཡང་ཁོ་ལེའུ་ལེའུ་ཅིག་མ་ཞུ་ཆོག་པ་བྱས། ད་དེ་ད་ད་ལོ་ང་ལོ་ན་ཡིན། ངའི་ཅོ་གྲོངས་སོང་། ཁོ་རང་སྐུ་ཟླ་གྲོངས་སོང་། ཚང་མ་ད་ལོ་རྒན་འཁོགས་བྱས་གྲོངས་སོང་། ང་ལོ་ཙཱ་དམིགས་བསལ་གང་ཡང་མེད། ཨ་ནི་ཁྱེད་ཚོ་ད་མདང་དགོང་ཅན་ལོ་ཙཱ་བཏང་དུས་རྡོ་རྒྱ་བལ་འབྲུག་གསུམ་ན་ཡོང་སོང་། ད་ཨ་རི་ཚ་དེ་ཚོ་ནི་དེ་རིང་སང་ཉིན་ཅིག་འགོ་ཚུགས་ཡོད་རེད་བ། ད་ད་རང་ཚང་མས་གསན་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ལོ་ཙཱ་བཀྲ་ཤིས་བདེ་ལེགས་ཀྱི་གསུང་འཕྲིན་དང་སྐྱབས་མགོན་རིན་པོ་ཆེ་དགུང་ལོ་ག་ལ་གང་འཚམ་ད་དུང་བཞུགས་ཀྱི་ཡིན་ཅེས་བཀའ་གནང་སོང་ཨ། ད་དེ་ཚང་མས་ཐུགས་ལ་ངེས་ཡོད་རེད། བྱས་ཙང་ད་ངས་ཀྱིས་ཁྱེད་ཚང་མ་ལོ་ཙཱ་ལ་སྤྲོ་པོ་ཡོང་བ་ཞིག་ཡོང་བའི་སྨོན་ལམ་དང་། ད་རྒྱལ་བ་ཡིད་བཞིན་ནོར་བུ་དང་ཨ་ནི་བླ་ཆེན་རྣམ་པ་ཕྱོགས་ག་པར་བཞུགས་དང་བོད་གཞིས་བྱེས་གཉིས་ནང་ཨ་ནི་བཞུགས་པ་བླ་ཆེན་རྣམ་པ་དང་མི་ཆེན་དང་དཔོན་ཆེན་ཚང་མ་སྐུ་གཟུགས་གསལ་ཐང་ཡོང་བ་མཛད་འཕྲིན་རྒྱས་པ་ཨ་ནི་བཀྲ་ཤིས་ཅིག་ཡོང་བའི་ལོ་ལེགས་ཡོང་བའི་སྨོན་འདུན་ཞུས་བྱས། ངས་སང་ཉིན་ཞོགས་པའི་སྔ་པོ་འདི་ད་དེང་སང་ང་ཆང་བཏུང་གི་ཡོད་མ་རེད། བྱས་ཙང་ཁོ་ཚོ་ཆང་སྐོར་གཏོང་གི་དུས་ཚོད་ཡར་ལངས་བྱས་ཨ་ནི་མདོ་མང་ཁ་ཆེ་ཆག་ཆོག་བྱས་བྱས་གྲ་སྒྲིག་བྱས་བཞག་ཤོག་སང་ཉིན་བྱས་ཅི་ད་ང་རང་ཞབས་བརྟན་བྱས་འདིར་ཡོད། དེ་གི་ཨ་ནི་ཐོས་པ་དེ་ཨ་ནི་མདོ་མང་ཀློག་ད་དེ་ནི་ད་ལྟ་འདུས་པ་ས་ཡི་སྙིང་པོ་ཀློག་ད་དེར་བྱས་དེའི་མཇུག་དེ་ཨ་ནི་དཔལ་ལྡན་ལྷ་མོ་ཨ་ནི་བསྐང་བཤགས་ག་ལ་གང་འཚམ་བསགས་ཡས་ཀྱི་དེ་ད་ཆོ་འཕྲུལ་སྨོན་ལམ་བར་དེ་དེ་བསགས་ཡས་ཀྱི་བྱས། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བརྟན་པ་ཁྱེད་ཚང་མ་བྱ་བ་ལམ་འགྲོ་ཡོང་བའི་སྨོན་འདུན་ཞུ། ཨ་ནི་ད་བོད་པ་ཕྱོགས་ག་བ་ནས་ཡོད་ན་ས་ཆ་གང་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བརྟན་པའི་ཚང་མས་ཐུགས་སྨོན་སྐྱབས་འཇུག་གནང་རོགས་ཞེས་ཞུ་ཡས་ཡིན། ཐུགས་རྗེ་གནང་། ཨ་ནི་ཡང་བྱས་མ་ས་ལྷག་པའི་ཉིན་མོ་མཇལ་ཡོང་།